བེ་རི་རྒྱལ་སྲས་ཀྱི་གམ་རྗེས་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་ཁོང་འོང་གི་རེད་ལབ་ཀྱི་ཡོད་པས། ཁོང་ཡོང་གི་རེད་ལབ་ཀྱི་ཡོད། ང་ཚོ་འགྲོ་བ། ང་ཚོ་འདི་ནས་ཕར་འགྲོ་བ་དང་ཕ་གི་ནས་ཚུར་ཡོང་བ་ཟེར་ཡ་ཡོད་རེད་པ། ཁ་ཤས་ཀྱིས་ཡོང་བ་ལབ་ཀྱི་འདུག་ཁ་ཤས་ཀྱིས་འོང་བ་ལབ་ཀྱི་འདུག་བ། དེ་གཉིས་ནང་ལོགས་ནས་ག་འདི་དག་པ་རེད་བསམ་གྱི་འདུག་འ་ན་རོ་འོ་ང་འོང་དེ་དག་པ་རེད་པས། ཡ་ན་རོ་ཡོ་ང་ཡོང་དེ་དག་པ་རེད། དེ་ཡང་ཁོང་ཡོང་གི་འདུག་ཟེར་ནས་ལབ་པ་ཡིན་ན། ཚིག་མཛོད་ཁ་ཤས་ཀྱི་ནང་ལོགས་ལ་ཡ་ན་རོ་ཡོ་ང་ཡོང་དེ་འ་ན་རོ་འོང་གི་དོན་དག་ལ་འགྲེལ་བཤད་རྒྱག་ཡོད་རེད་དེ། ཡིན་ན་ཡང་བྲིས་པ་དེ་ངོ་མ་བྱས་པ་ཡིན་ན་འ་ན་རོ་འོ་ང་འོང་བྲིས་པ་ཡིན་ན་རྦད་དེ་ཡག་ག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ནས་ལབ་པ་ཡིན་ན། གཞུང་ལུགས་རྙིང་པ་དང་ཚད་ལྡན་གྱི་དེབ་དེ་སོགས་ཀྱི་ནང་ལོགས་ལ་ཕར་འགྲོ་བ་དང་ཕ་གི་ནས་ཚུར་འོང་བ་ཟེར་ནས་འ་ན་རོ་འོ་ང་འོང་བྲིས་ཡོད་རེད་མ་གཏོགས། ཡ་ན་རོ་ཡོ་ང་ཡོང་བྲིས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་འོང་གི་འདུག་ལབ་དགོས་རེད། དེ་འདྲས་ཨ་ནི་མ་གཏོགས་ཡ་ན་རོ་ཡོ་ང་ཡོང་བྲིས་ཀྱི་མ་རེད། དཔེར་ན་ང་ཚོའི་དཔེ་ཆ་དེ་ཚོ་ནང་ལོགས་ལ་བཀོད་ཡོང་དུས་ལ་ཡང་རེད་བ། ཨ་ནི་ག་ཟེར་དགོས་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ་ཟེར་བྱས་ནས་འ་ན་རོ་འོ་ང་འོང་བྲིས་ཀྱི་རེད་མ་གཏོགས་ཡ་ན་རོ་ཡོ་ང་ཡོང་བྲིས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཡ་ན་རོ་ཡོ་ང་ཡོང་བྲིས་བཞག་པ་དེ། ཅིག་ཚིག་མཛོད་ཁ་ཤས་ནང་ལ་གསལ་གྱི་ཡོད་རེད་དེ། ཡིན་ན་ཡང་ཚད་ལྡན་བྱས་པ་ཡིན་ན་འ་ན་རོ་འོ་ང་འོང་བྲིས་པ་ཡིན་ན་ཡག་ག་ཡོད་རེད།